སངས་ཀྱི་སི་པེ་ཤལ་ལན་ཆི་ཨིན་ཝའིཊ་བྱས་སོང་། རྒྱལ་པོ་ཝའིཕ་གིས་ཨ་ནི་ངའི་སྐྱེ་དམན་ལ་རྔན་པ་པང་གདན་ཞིག་བསྐུར་ཤག་ཨོ་ཁེ། ཨ་ནི་ཐུགས་རྗེ་ལ་མི་ཆེ། ཐུགས་རྗེ་གནང་། ད་རྒྱལ་པོ་གི་ཅིག་སྟེང་ལ་ས་ཀིག་ཤག་ཌའི་རེག་རོ་གོལ་རོ། ཌའི་རེག་གོལ་རེད་ད། ད་ཨབ་གྲེཌ་བྱས་ཀྱི་དུས་ཚོད་ད་ཨབ་གྲེཌ་མང་པོ་ཅིག་བྱས་སར་པ་རའི་ཛི་ཨ། ནེག་སི་ཊི་བི་ཌི་ཡོ་རོ། ནེག་སི་ཊི་བི་ཌི་ཡོ། ཡ་བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་welcome back to my channel། ད་དེ་གཞིས་ཆགས་ཚེས་པ་ཞུ་འདུག་ད་ཉི་མ་ཁ་ཤས་ཤིག་འགྲོ་སོང་། ཚེས་པ་ཡོད་ཚ་བོ་འདུག་འདུག་བྱས་ད་དེ་རིང་བརྙན་ཐུང་འདི་འདི་བྱས་འདུག་ཨ་ནི་ང་ཚོ་གཞིས་ཆགས་ལ་ར། ཨ་ནི་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལ་ད་ཡུ་ཊུབ་པར་དང་ཤོས་འགྲོ། ཨ་ནི་རྒྱལ་པོ་པོ་ཊ་ཤན་སླེབས་ཤག་ར། ཨ་ནི་ཁ་སང་སླེབས་ཤག་ར། ཁ་སང་སླེབས་བྱས་ཨ་ནི་གཞིས་ཆགས་ཁག་ཚང་མ་འཁྱམ་ཁ་ཁྲིད་ཡིན་ར། ཨ་ནི་རྒྱ་མི་སང་ཡིན་དུ་དགོན་པ་ཁག་ཚང་མ་འཁྱམ་ཡ་རག་སོང་། འདུག་བྱས་ཁ་སང་དགོང་དག་ཕར་ཁོ་རང་སྤུན་ཀྱག་ནང་ལ་ཕར་སྐྱེལ། ཨ་ནི་ད་དེ་རིང་ཉིན་གུང་གི་ལན་ཆི་དེ་ཨ་ནི་ངའི་ནང་གྲ་སྒྲིག་བྱས་ཡོད་ར། ཨ་ནི་ཁོ་རང་ཡང་འདུག་སླེབས་འགྲོ་གི་ཡོད། ཨ་ནི་ངས་འདུག་སྟེང་སྟེང་བྱས་ཡོད་ར། འདུག་བྱས་རྒྱལ་པོ་པོ་ཊ་ཤན་སླེབས་ཡོད་རེད། ལགས་སོ། ཨ་ནི་འདུག་བྱས། འདི་རེད། ད་གཞིས་ཆགས་ཚེས་པ་ཞུ་འདུག་ལགས་སོ། ད་ངས་འདི་མར་འགྲོ་ར། A few minutes later. ཡ་འདུག་བྱས་ད་དེར་དེ་རྒྱལ་པོ་ལེན་ག་སླེབས་དུས། ང་ཚོ་ཨ་ནི་སྐལ་བཟང་གི་སི་པེ་ཤལ་ལན་ཆི་ཨིན་ཝའིཊ་བྱས་སོང་། མཉམ་དུ་ང་གཉིས་ལས་ཀ་ཏིས་འདུག་ཕ། ར། ལེབ་ཊོབ་ག་ཅི་ཡོད། ར། ཏིས་ཅིག་ཏིས་ཤེས་ར། ཨ་ནི་ཞག་ཏུ་ཤོར་དེ་རིང་ལྷོད་ལྷོད་བྱས་བསྡད་ཡ་རེད། རེད། སྐལ་བཟང་ལ། ཡ་ཨ་ནི་ཟླ་བ་གཉིས་སྐྱིད་པོ་ཟེར། ཨ་མ། ཆར་པ་སིབ་སིབ་རོ་ཅིག་རྒྱག་སིབ་སྐྱིད་པོ་རོ་བྱུང་སོང་། རྒྱལ་པོ་གཞིས་ཆགས་སླེབས་པ་དང་དང་པོ་ཆར་པ་རྒྱག་སིབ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 ་བྱེད་འདུག་ད་ལ། ག་བ་འགྲོ་ནས་ཆར་པ་སིབ་སིབ་གི་རྟེན་འབྲེལ་བཟང་པོ། རྟེན་འབྲེལ་བཟང་པོ་རོ། ཡ་ཡ། ངས་རྒྱག་དགོས། ཡ་ཏིས་རྒྱག་ཉི་མ་རྒྱག་པས་ཏིས་རྒྱག་པས། ཨོ་ཁེ། ད་ང་ཚོ་ད་ལྟ་འགྲོ་ཡ་རེད་ར། ང་ཚོ་ཕར་ལ་འགྲོ་ཉིན་ཅིག་སྐལ་བཟང་གི་ཁ་སང་ད་ལྟ། ཁ་སང་ངའི་ག་ཅིག་བི་ལོག་ནང་ཡོད་རེད། ད་ཀོ་ལི་གྷལ་ཆ་ཚང་ཅིག་ང་ཚོ་སྐོར་ར་རྒྱག་ད་དེ་རིང་སྐལ་བཟང་ག་ཅིག་བི་ལོག་ནང་ལོགས་ལ་ང་ཚོ་ཨ་མ་གི་རྐུབ་བཀྱག་ཚར། ཉི་མ་ཡིན་ས། Let's go. Okay. ཨ་མ་ད་དེ་ང་ཚོ་འགྲོ་དེ་ད་འདི་ཨར་བི་ལེཇ་རེད། ཨར་བི་ལེཇ་རེད། ཨར་བི་ལེཇ་ནས་ཨ་ནི་དེ་ནི་ཕ་སྐལ་བཟང་གི་བི་ལེཇ་ཕ་དོ། ཏི། ཕ་དོ། ངས་དང་པོ་ཁོ་ཚོ་ཁོ་རང་ཚོ་ཡི་གེ་ཊི་ཅིག་བཟོས་དུ་ར། ཨ་མ་ཧང་སང་བཟོས་ཤག་གེ་ཊི་དང་ནང་ལོགས་ལ་ཁོག་པ་དང་ཡང་འདྲ་ན་ཡོད། ཁོག་པ་དང་ང་ཚོ་བི་ཌི་ཡོ་བཟོས་ཁོག་པ་འདྲ་བོ་དང་ཡང་འདྲ་མ་གཞིས་ཆགས་ནང་ལོགས་ལ་གེ་ཊི་དེ་འདྲ་རྫིག་པོ་ད་ཡོད་མ་རེད། ཤ་ཚ་རྒྱང་མ། ཤ་ཚ་རྒྱང་མ་ལ་ཡ་དུ་སི་ལེ་སི་ལ་དེ། ཕྱི་རོལ་དེ་སྟ། ཨ་རེ་སེ། དེ་དེ་དེ་ཤོག་ཚུར་ཤོག་དེ་སུ་རེད། ཨོ་ཤེག་དེ་སུ་རེད། དེ་སི་ལེ་ལ་དེ། དེ་སི་ལེ་ལ་མ་ཟ་རོགས་གི། ཡ་དེ་ད་ཁ་ལག་གྲ་སྒྲིག་བྱེད་དེ་རུ་མ། ཆ་གི་འདུག་ཆུ་ཞིག་ཁྱེར་འདུག་ཨ་མ་ཆུ་མ་ཆུ། ཆུ། མི་ཡོང་། ཆུ། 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 ཡ་ཡ། ཆུ་ཞིག་གཏོང་གི་ཡོད་དམ། ཆུ་གྲང་མོ་དགོས། ནོར་མོ། འབྲུ་ཆུང་ཆུང་ལ་མངར་མོ་ཡོད་ཡོད། ཨ་ལས། ཨམ་པད་འོར། ད་ཞུ་ལྟ་བུར་ད་ལྟ་ཡིན་ཞིང་ཨམ་ཡོད་རེད། ཨེ་ཝོ་ཀ་ཌོ་ཡོད་རེད། འདི་ད་ཅི་ཀུ་ད་ཅི་ཀུ་ད་ཟ་ཡ་མེད་རེད། ཁོ་ཌྲེ་གོན་ཕུ་རུཊ་ཡོད་རེད། ཀོ་ན་ཊ་ཡོད་རེད། ཕུལ་རེད། Fruit garden. Fruit garden owner. ཤིང་ཏོག་གི་ཤིང་ཏོག་གི་སེམས་རེ་མི་འདུག་ད། ཤིང་ཏོག་གི། ཨ་ལེ། དེ་ངའི་ཝའིཕ། ཨ་ཧོ། ཆ་ཐུང་ར། ཤིང་ཏོག་ས་དེ་ཤིང་ཏོག་སེ། ཡ་ད་དེ་སི་པེ་ཤལ་ག་རེ་ཀ་བབ་རེད། ཅི་ཀིན་ཀ་བབ་ཟིག་འདུག་ལེ། དེ་མོ་རང་ད་ཁ་ལག་སོ་ཞིག་ཉན་པ་ལེ། ཀ་བབ་ད་ག་རེ་གཞན་པ་ཉན་པ་འདི་ཁ་ལག་འདི་ཤབ་ཏྲ། ཤབ་ཏྲ་བཟོས་རེད། ཀྲིང་མོ་བཟོས་ར། ཝའོ་འདི། ཤབ་ཏྲ། ཀ་བབ། ཀྲིང་མོ། ཨ་ནི་འདི། འདི་དལ་ར། འདི་ཀ་བབ། མིག་སིན། འདི་འདི། ཨོ་འདི་སོ་སོ། ཏག་ཏག་བྱེད་ས་ཊའི་མིང་བི། འདི་སེ། རྒྱལ་པོ་དེ་ལས་ཀ་དེ་ཞིག་གི་ཤ། ངའི་ལེབ་ཊོབ་དེ་ཏིས་བི་ཌིའོ་ཨེ་ཌི་ཊིང་བྱེད་སྟངས་དེ་ལབ་དགོས་ལབ་ས་རྒྱལ་པོ་གི། འདི་བྱས་ད་ལ་ད་ལེབ་ཊོབ་ཏིས་སོཕ་ཝེར་ཅིག་ཌའུན་ལོཌ་བྱེད་ཀྱི་ཡོད་རེད། རྒྱལ་པོ་གི་ཝའིཕ་གི་བརྙན་པར་ཞིག་བསྐུར་དང་ཚོ། ཨ་ཡེ་སི། བསྟན་རེད། དེ་ཅིག་ལབ་མི་ཤེས། རྒྱལ་པོ་ཝའིཕ་གི་ཨ་ནི་ངའི་སྐྱེ་དམན་ལ་བརྙན་པར་པང་གདན་ཞིག་བསྐུར་ཤག་གིཕ་ཊི། ཝའོ། ཀ་ལར་སྙིང་རྗེ་དང་། ཀ་ལར་པའོ། སྙིང་རྗེ་ཞིག་བསྐུར་ཤག་དེ། ཨོ་ཁེ། ཨ་ནི་ཐུགས་རྗེ་ལ་མི་ཆེ། སྙིང་རྗེ་འདུག་ཀ་ལར་ཡང་འདི་གསར་པ། ཀ་ལར་མེད་རྒྱུར་འདུག་ཁྱེད་རང་། ཨ་ནི་ཐུགས་རྗེ་ལ་སོང་། ཐུགས་རྗེ་གནང་། ད་དེ་ཀོ་ཀ་བ་ཀུ་མ་ཡར་ལས་ཞལ་ལས་འདི། ཡ་ཡ་གྲ་སྒྲིག་བྱོས། རབ་རྒན་དེ་ཨ་ཚར་ད་ད། ད་ཨ་ཅེ་ལི་ད་ད་ཨ་ཅེ་ལི་ར། ཨ་ནི་ཨ་ཅེ་མཉམ་ཚང་ར་རབ་རྒན། ཡ་ཡ། འདི་ད་ག་ལ་གྲ་སྒྲིག་བྱས་སོང་། འདུག་སེ། པ་པར་ཀྲིང་མོ་འདྲེ། ཡ། སི་ཀིལ་གང་ས་སྟོན། སི་ཀིལ་གང་ས་ངའི་སྐྱེ་དམན་ཁ་ལག་ཟེར་བ་ཉན་པ་བར་ད། མོ་ཧོ་འདི་ཙེ་ཅི་ཀིན་ད་དེ་ཤི་ལང་ཤར་གི་རེ་བི་ཡག་པོ་ད། ཨོ། རྒྱབ་ལུད་ཨ་ལ། ལུད་ལུད་ལུད་ཨོ། ལུད། ཅེ། ལུད། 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 ཨོ། ཡ། ཡ་ཡ། ཨོ་ཡ། ཞབས་ཁྲ་དང་། ཡ་ཆ་ལ་དེ་ཅུ་ཅུ། ཨ་ཤི་ལོ་མེ། ཨ་ལེ། ཅི་ལོ། ལོ། ཤང་ཙེ། དེ་ཤ། དེ་ནི་རྒྱ་དེ་ཤ། ཨོ་ཀེ། ཕུལ་དེ་ལོ་བར་ཇུས་པལ་ཇུས་གོས། ད་གོ་ཆུ་ཏི་རེད་ཞག་མ་50། རྙོག་དྲ་ཤེར་དེ་ནང་པལ་དེ་ཁྱོད་ཧ་མ་དེ་ཁྱེར་པལ། ང་ཚོ། ཇུས་དེ་ཡོང་ལ། འདི་སྟེར་ལ། ནོ། འདི་བཏུང་ཡ་མེད། གས་སུ་གི་བཏུང་ཡ་མེད། ཇུས་སྟེར་ལ་འདི་སྟེར། འདི་སྟེར་འདི་སྟེར་སྐར་མ་གཅིག་གོ། ཁ་ཉིན་མོ་མེད་ཡོད་ཡོད། སྟེར་སྐར་མ་གཅིག་གོ། ཡ་ད། ཡིན་ན་ཨ་ཅི་ལོ། ཡ། ཨེ་སི་མ། ཡ་ཨ་ཤི་ལོ་ཀྱང་ཡ། ཡ་ཡ། ཧ་ལ་ས་ལ་བར། ཡ་ཡ་ཤི་ལོ། ག་འདི་རྒྱབ་ཡིན་གྱི་མི་ཁ་ལ། ཁ་ལ་ཡིན་ཉན་པ་ཟུར་དུ་མ་ཡ། རོ་གོང་མར་ལ་ཅི། མ་རེད། ད་ཁ་ལ་གང་བྱུང་མང་བྱུང་ཟ་ར་ད། ར། ཡོད་ཉན་པ་ཟུར་ས། དོ། དྲིན་ལབ་ད་ལ། ཁྱེད་ལ་རེ་སི་པི་ཡིན་ད་ལ་ཅི། ཨ་ཡ། ཡ་ཡ། འགྲིག་ར། ག་དུས་ནས་འདི་བྱེད་ཚར་དེ་ཁྱེད་ཀྱི་བི་ཌིའོ་དེ་ངས་ཕྱེད་ཀ་ཅིག་ཨེ་ཌིཊ་བྱས་ཡོད་ད། ཕྱེད་ཀ་ང་རྗེས་ལ་ཕྱིན་འགྲོ་ན། སེབ་བྱེད་ཡོད་དེ་སེབ་བྱས་ཡོད་རོ། Control S། འོ་དེ་ནེམ་བྱས་ན། Control S སེབ་ཆགས་ཚར། སེབ་ཆགས་འདུག་རོ། ཡ་ད་སུབ། ད་བེག་འགྲོ་རོ། འདོན་མར་ད། ད་བི་ཌིའོ་མཇུག་མ་ཚར་ཚར་ར་གོ་འཛུགས་ལ་གོ། འདི་སྒང་དེ་ལ་ཌོ་ཀུ་མེན་ཊི་ལ། ཡ་འདུག་ཤེ་ད། དགོང་དག་ད་འགོར་སོང་ལ། ཨ་ནི། ལ་ལས་ཀ་འགྲུབ་སོང་འདུག་ཨ་དེ་ནས་དེ་རེད་ད་དེ་འདྲ་འགྲུབ་ཅུ་རུ། དེ་འདྲ་འགྲུབ་སོང་། རེད་ད་དེ་ནི་ཡ་འདུག་ཤེ། ད་དེ་སྐལ་བཟང་ལགས་ཀྱིས་ད་བི་ཌིའོ་འདི་ད་བེད་དེར་ད་ད། ད་ཨབ་གྷི་རེཌ་བྱས་ཀྱི་དུས་ཚོད་ད་ཨབ་གྷི་རེཌ་མང་པོ་ཅིག་བྱས་སར་པ་རའི་ཛི་ཨ། ནེག་སི་ཊི་བི་ཌི་ཡོ་རོ། ནེག་སི་ཊི་བི་ཌི་ཡོ། ད་སྐལ་བཟང་ཕུལ་ཨབ་གྷི་རེཌ་བྱས། ཕུལ་ཨབ་གྷི་རེཌ་ད་དངོས་གནས་ད་འདི་གཉིས་ལ་མ་ལི་རེད། འདུག་སྤྲོ་ནས་ལི་འདུག་སྤྲོ་འདུག་སྤྲོ་ཤོག་ཨ་ལེ། རོ། འདི་ཝན་རེད། ཝན་ལེན་པ་ད་འདི་ཡ། The next day. ཡ་བཀྲ་ཤིས་བདེ་ལེགས། ད་དེ་རིང་དེ་ང་ཚོ་ཕུར་སལ་སླེབས་བསྡད་ཡོད། ཨ་ནི་ངེད་ཀྱི་ཆ་ལ་ད་དེ་རིང་སུ་འདུག་ལེ། གེ་སི་ཆི་ལེ་ཇོ། གེ་སི་ཆི་ད་ལེ་ཇོ། ཀྱེ་ཧ་གོ་ས་ཡིན་གྱི་རེད་ད་ལ། ཨ་ནི་དེ་སུ་རེད་ཤག་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་ལགས་སོ་རྒྱལ་པོ། ཨ་ནི་རྒྱལ་པོ་སླེབས་ཤག་ཀོ་ལི་གྷལ་ལ། ད་དེ་རིང་ཀོ་ལི་གྷལ་སླེབས་ནས་དཔེ་དངོས་གནས་རྟེན་འབྲེལ་བཟང་པོ་རེད། གནམ་གཤིས་དཔེ་བསིལ་པོ་བྱས་དཔེ་སྐྱིད་པོ་འདུག་ཨ་འདི་སྙིང་རྗེ་སྐལ་བཟང་གིས་དུས་ཚོད་བཏོན་བྱས་ནས་ད་ང་ཚོ་ཀོ་ལི་གྷལ་གྱི་ནང་ལོགས་ཀྱི་དོན་ག་ལ་དོན་གྲུབ། དོན་ལྡན་གླིང་། དོན་ལྡན་གླིང་གི་གཞིས་ཆགས་ནང་ལོགས་ལ་ཆ་ཚང་ཅིག་ད་ཆ་ཚང་ལ་ནི་མང་ཆེ་བ་འགྲོ་ཅིག་སྐོར་ར་རྒྱག་རོགས། རེད་རེད། ཨ་ནི་དངོས་གནས་དཔེ་སྐྱིད་པོ་རེད། གཞིས་ཆགས་མཐུན་རྐྱེན་ཡག་པོ། ཨ་ནི་དངོས་གནས་ང་ཚོ་བོད་པ་ལ་དེ་བསོད་ནམས་ཆེན་པོ་རེད་དོ། ར། ཨ་ནི་གང་འདྲ་བྱུང་། སྐྱིད་པོ་སྐྱིད་པོ་བྱུང་སོང་། དཔེ་སྐྱིད་པོ་ཐུགས་རྗེ་ཆེ། སྐལ་བཟང་ཁོ་རང་དུས་ཚོད་བཏོན་ནས་རོ། ར། དཔེ་སྐྱིད་པོ་བྱུང་སོང་། ཨ་ནི་དམིགས་བསལ་གྱི་འདི་ཕུར་སལ་འདི། ཕུར་སལ་དོ་ཡག་པོ་དོ། ཡོད་རེད་ད་དེ་རིང་དོ། ད་རྒྱལ་པོ་གི་ཅིག་སྟེང་ལ་ས་ཀིག་ཤ། ཌའི་རེག་རོ་གོར་རོ། ཌའི་རེག་གོར་རེད་ད། ཡིན་རྒྱ། ངས་མ་རྒྱ་ཟེར། མ་རྒྱ་ར། ཁྱི་མོ་ཕོན་ལེན་མ་ས། ཡིན་ད་ད་གོར་བུས། ཡ་ཕོ་ཡིན་ད་ཀི་བོར་ཌི། ཏུ་ཀུར་ད། མཁྲེགས་པོ་དེ་ད་གི། མཁྲེགས་པོ་དེ། ཨོ། ཇི་ལྟར་པི་དང་། ཡ། རྫོགས་ས་རྫོགས་ས། ཨ་ཡ། ཕུ་མཁྲེགས་པོ་ཡོད་ཟེར། མཁྲེགས་པོ་དེ། ཡིན་ད་ལཱསི་གོལ་ཡིན་ད་ད་པ་ཀ། ཡིན་ད་ཡ། སའིཌ་འདི་ཆོས་སྐོར་རང་ཤོར་ཤག་ཨ་ཙི་མ་རེད་ད་ཨ་ཙི་མ། ཨ་ཙི་བུ། རོ། ཨོ་དེ། ཉན་པ་ཞུས་ད་ཀིག་དེ་མཐོ་དྲགས་ཤག་མཐོ་དྲགས་སོ། ཤུ་བ། པས། ཨ་ཅེ། ཡ། ཨོ་ད་ཅིག་པ་ཞིག་ང་ཚུར་ཞུ་ལེཕ་ཞུ་ཁྱོད་རའིཊ་རེད་ཤག་ངས་འདི་ནི་ཕར་ཞུ་ཁྱོད་མཐོ་དྲགས་ཤག་ཁྱོད་ཤུགས་ཆེ་དྲགས་ཤག་ང་ཤུགས་ཆུང་དྲགས་ཤག་ཨ་ཡོ། ཨ་ཙི། སྐྱིད་པོ་འདུག་ས་ཆ། རྩེ་ས། ང་ཚོ་ཆུ་ཚོད་ཅིག་ཡོད་ཀྱི་རེད། ཨོ་ཆུ་ཚོད་ལ་དེ་རེད་ཧ་རེ། ཡིན་དེ། སིན་ནི་ཆ་ལ་རི་དེ་ན། ཡིན་དེ། ཡ་བུ། ཡ་འདུག་བྱེད་ད་དེ་མ་ཤི་འགྲོ།